ཐ་སྙད་གསར་འགྱུར་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། དེ་རིང་ཕྱི་ལོ་2013ལོ་གི་སྤྱི་ཟླ་11པའི་ཚེས་21གི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་གི་ཡིན་ལ། ང་སྙན་སྒྲོན་པ་ཚེ་རིང་སྐྱིད་ཡིན། ད་ལྟའི་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཉི་ཧོང་གི་ནང་དུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པ་ལྟར། ཁ་སང་ཚེས་20གི་ཉིན་༸གོང་ས་མཆོག་གིས་ཉི་ཧོང་གྲོས་ཚོགས་འཐུས་མི་100ལྷག་ལ་མཇལ་འཕྲད་གསུང་བཤད་གནང་ཡོད་པ་རེད། ཚེས་20གི་ཉིན་ཉི་ཧོང་གྲོས་ཚོགས་ཀྱི་ཚོགས་ཁང་གཅིག་ཏུ་ཉི་ཧོང་གི་གྲོས་ཚོགས་འཐུས་མི་གཉིས་ཀྱི་གོ་སྒྲིག་གི་འོག་ནས། ཉི་ཧོང་གི་ཆབ་སྲིད་ཚོགས་པ་ཁག་འདྲ་མིན་གྱིས་གྲུབ་པའི་ཉི་ཧོང་གྲོས་ཚོགས་འཐུས་མི་100ལྷག་ལ་༸གོང་ས་མཆོག་མཇལ་འཕྲད་གནང་ཡོད་པ་དང་། ༸གོང་ས་མཆོག་གིས་གོ་ལའི་མིའི་རིགས་ལ་གཅིག་གྱུར་གྱི་ལྟ་ཚུལ་འཛིན་དགོས་པ་དང་། ཆོས་ལུགས་ཕན་ཚུན་དབར་གྱི་མཐུན་སྒྲིལ། ཆོས་དང་མ་འབྲེལ་བ་གི་ཐོག་ནས་བཟང་སྤྱོད་དར་སྤེལ་གཏོང་དགོས་པ་ལ་སོགས་པའི་སྐོར་ནས་བཀའ་སློབ་གནང་ཡོད་པ་རེད། དེ་བཞིན་གྲོས་ཚོགས་འཐུས་མི་ཞིག་གིས་༸གོང་ས་མཆོག་ལ་བོད་ནང་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་བཞིན་པའི་ཐད་ལ་དགོངས་ཚུལ་ཅི་ཡོང་བཀའ་འདྲི་ཞུས་ཡོད་པའི་ལན་དུ་༸གོང་ས་མཆོག་གིས། Of course, this is very sad. བོད་ནང་དུ་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཐེངས་རེ་ལ་ཐུགས་སེམས་ཧ་ཅང་གི་སྐྱོ་གི་ཡོད་པ་དང་། གནས་སྟངས་ཛ་དྲག་ཡིན་པ་གང་ཞིག་ལ་ཡང་གཞན་ལ་འཚེ་བ་བྱས་མེད་པ། དེ་བཞིན་༸གོང་ས་མཆོག་རང་ཉིད་ཀྱི་ངོས་ནས་སྨོན་ལམ་རྒྱག་རྒྱུ་ལས་གཞན་གནང་ཐབས་གང་ཡང་མེད་པ་དང་། ཁོང་གི་ངོས་ནས་སྔ་ཕྱི་བར་གསུམ་དུ་རྒྱ་ནག་གཞུང་གི་རྒྱུ་རྐྱེན་གཙོ་བོ་ལ་ཞིབ་འཇུག་བྱ་དགོས་པ་གལ་ཆེན་དུ་དགོངས་བཞེས་ཡོད་པ་བཅས་ཀྱི་བཀའ་ལན་གནང་ཡོད་པ་རེད་འདུག་དེ་རིང་ནི་༸གོང་ས་མཆོག་གིས་ཉི་ཧོང་གི་ནང་ཆིབས་བསྒྱུར་མཛད་འཕྲིན་སྐྱོང་བའི་ཉིན་བདུན་པ་དེ་ཡིན་ལ། དེ་རིང་ཕྱི་དྲོ་ཉི་ཧོང་མི་མང་ལ་དུས་རབས་21པ་ནི་ཞི་བདེ་ལམ་ལ་ཕྱོགས་པའི་དུས་རབས་ཤིག་ཡིན་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་བཞིན་ཡོད་པ་དང་། ད་དུང་༸གོང་ས་མཆོག་གིས་ཉིན་ཤས་ལ་ཉི་ཧོང་གི་ནང་ཆིབས་བསྒྱུར་མཛད་འཕྲིན་མུ་མཐུད་ནས་སྐྱོང་རྒྱུ་ཡིན་པ་ལྟར། ཨ་རིའི་རླུང་འཕྲིན་ཁང་གི་ལེ་ཚན་གཞན་ཁག་ཏུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ལོ་རྗེས་མར་ཨབ་གྷ་ནི་སི་ཐན་གྱི་ནང་བདེ་འཇགས་སྲུང་སྐྱོབ་བྱེད་མཁན་བྱང་ཨེ་ཊི་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དམག་མི་རྣམས་ཕྱིར་འཐེན་བྱེད་བཞིན་ཡོད་པས། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་གྱིས་ཡུལ་དེའི་ནང་གི་ཚོ་དཔོན་རྣམས་སྐོང་འགུག་གི་སྒོ་ནས་ཨ་མེ་རི་ཀ་དང་མཉམ་དུ་བདེ་འཇགས་སྲུང་སྐྱོབ་ཀྱི་ཐད་ཀྱི་གྲོས་ཆོད་ཅིག་ལ་ངོས་ལེན་བྱ་དགོས་པའི་འབོད་སྐུལ་ཞུས་ཡོད། གལ་ཏེ་ཚོ་དཔོན་རྣམས་ཀྱིས་གྲོས་ཆོད་དེར་ངོས་ལེན་བྱས་པ་ཡིན་ན། ཨ་མེ་རི་ཀ་གི་དམག་མི་10000ནས་15000ཙམ་ཨབ་གྷ་ནི་སི་ཐན་གྱི་ནང་རྟེན་གཞི་བྱ་རྒྱུ་ཡིན་པ་རེད། དེ་བཞིན་དེ་རིང་གཟའ་ཕུར་བུའི་ཉིན་ལ་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་གཅིག་གི་སྐབས་སུ། ཨི་རན་ཕྱི་སྲིད་བློན་ཆེན་གཞོན་པ་ཡིས་བརྗོད་ན། ཨི་རན་དང་མཉམ་དུ་གྲོས་མོལ་བྱེད་མཁན་གྱི་རྒྱལ་སྤྱིའི་གྲོས་མོལ་བ་ཚོའི་བར་དུ་ཡིད་ཆེས་བསྐྱར་གསོ་མ་བྱས་བར་དུ། ཨི་རན་གྱི་ནང་གི་རྡུལ་ཕྲན་མཚོན་ཆ་བཟོ་ལས་མཚམས་འཇོག་གི་གནད་དོན་ཐད་གྲོས་མོལ་བྱ་ཐབས་མེད་པ་རེད་འདུག་ཚོགས་ཆེན་དེའི་བར་གསེང་གི་སྐབས་སུ་ཨི་རན་གྱི་ཕྱི་སྲིད་བློན་ཆེན་གཞོན་པ་ཨ་བྷ་སི་ཡིས་གསར་འགོད་པ་ཚོར་བརྗོད་ན། ཨི་རན་གྱི་གྲོས་མོལ་བྱེད་མཁན་ཚོ་དང་མཉམ་དུ་འབྲེལ་ལམ་གསར་བ་ཞིག་འཛུགས་བཞིན་པ་རེད། ཁོང་གིས་བརྗོད་ན། སྐབས་སྔོན་མའི་གྲོས་མོལ་གྱི་སྐབས་སུ་འདང་མེད་པ་ཁག་ཅིག་ལ་གདེང་ཚོད་ཡོད་པའི་ཐོག་ནས་བསྐྱར་གསོ་འབྲེལ་ལམ་གསར་བ་ཞིག་འཛུགས་རྒྱུ་ཡིན་པ་དང་། སྐབས་སྔོན་མ་གི་གྲོས་མོལ་གྱི་ཁྲོད་དུ་གོ་ལོག་ཐེབས་པ་དང་ཡང་ན་གོ་ནོར་ཤོར་བ་སོགས་ཀྱི་གནད་དོན་ཡོད་པས། ད་ལྟའི་ཆར་ཡིག་ཆ་ཡོད་པའི་གྲོས་ཆོད་བྱ་རྒྱུ་མིན་པ་དང་། གཟའ་འཁོར་གཉིས་ལྷག་གི་སྔོན་ལ་ཨི་རན་གྱི་རྡུལ་ཕྲན་གནད་དོན་ཐད་གྲོས་མོལ་ཐེངས་གཅིག་ཞུས་ཡོད་ཀྱང་གྲུབ་འབྲས་གང་ཡང་མ་ཐོན་པ་དང་། ཐེངས་འདིའི་གྲོས་མོལ་ནི་ཁ་སང་ནས་འགོ་བཙུགས་ཡོད་པ་རེད། ཉམས་ཞིབ་པ་ཚོས་ཐེངས་འདིའི་གྲོས་མོལ་ལ་ཡང་གྲུབ་འབྲས་ཐོན་རྒྱུ་མིན་པར་ཚོད་དཔག་བྱེད་བཞིན་འདུག་དེ་ནས་ཨི་ཇིབ་ཀྱི་སི་ནེ་གླིང་ཕྲན་གྱི་ནང་དུ་རང་སྲོག་བློས་གཏོང་གི་འབར་རྫས་འགས་གཏོར་བས། འབར་རྫས་འགས་གཏོར་གྱི་གཏོར་རྒོལ་གྱི་འོག་ནས་ཨི་ཇིབ་ཀྱི་དམག་མི་11ལ་སྲོག་སྐྱོན་ཤོར་ཡོད་པའི་རྗེས་སུ། ཨི་ཇིབ་སྤྱི་ཁྱབ་དམག་དཔོན་གྱིས་བརྗོད་ན། འཇིགས་སྐུལ་དྲག་སྤྱོད་པར་རྒོལ་ལན་སློག་རྒྱུ་གི་དམ་བཅའ་བཞག་ཡོད་པ་རེད། ཁ་སང་གཏོར་རྒོལ་གཏོང་ས་གི་ས་གནས་དེ་ནི་ཨི་ཇིབ་དང་ཨི་ཟི་རལ་གྱི་ས་མཚམས་ས་གནས་ཀྱི་དམག་མིའི་ས་ཚིགས་ཤིག་ཡིན་པ་རེད་ལ། ད་ལྟའི་ཆར་སྒེར་དང་ཚོགས་པ་སུ་ཡིན་ན་ཡང་གཏོར་རྒོལ་དེར་ངོས་ལེན་དང་འགན་ལེན་བྱས་མེད། དེ་ནས་ཨ་མེ་རི་ཀ་གི་མི་མེད་གནམ་གྲུ་ཞིག་གིས་པ་ཀི་སི་ཐན་གྱི་བྱང་ཤར་ཁེ་བར་ཕོག་ཏུན་ཁ་བ་ཟེར་བ་གི་ས་གནས་དེ་ལ་གཏོར་རྒོལ་ཐེབས་ཏེ་མ་མཐར་ཡང་མི་དྲུག་རྐྱེན་འདས་སུ་བཏང་ཡོད་འདུག་གཞུང་འབྲེལ་མི་སྣས་བརྗོད་ན། དེ་རིང་གཟའ་ཕུར་བུའི་ཉིན་ལ་ཨབ་གྷ་ནི་སི་ཐན་གྱི་ས་མཚམས་སུ་ཡོད་པའི་པ་ཀི་སི་ཐན་གྱི་ཕྱེད་རང་སྐྱོང་ས་གནས་འདིར་མི་མེད་གནམ་གྲུ་ཡིས་གཏོར་རྒོལ་ཐེབས་པ་ཐེངས་གཉིས་པ་དེ་ཡིན་པ་དང་། ནམ་རྒྱུན་ཏཱ་ལི་པན་དྲག་སྤྱོད་ཤོག་ཁག་གི་རྟེན་གཞི་བྱས་ཡོད་ས་གི་ས་གནས་ཁག་ལ་མི་མེད་གནམ་གྲུ་ཡིས་གཏོར་རྒོལ་གཏོང་བཞིན་ཡོད་འདུག་ཐེངས་འདིའི་མི་མེད་གནམ་གྲུ་གི་གཏོར་རྒོལ་དེ་ཟླ་བ་འདིའི་འགོ་སྟོད་ཀྱི་གཏོར་རྒོལ་དེའི་རྗེས་ཀྱི་གཏོར་རྒོལ་བཏང་བ་ཐེངས་དང་པོ་དེ་ཡིན་པ་རེད། དེ་ནས་ད་བོད་ཀྱི་འབྲོག་པ་ཞིག་གིས་བོད་མིའི་རང་དབང་འཐབ་རྩོད་ཀྱི་ཁྲོད་ནས་མི་ཚེའི་བརྗོད་གཞིའི་འོག་རྒྱལ་གཅེས་ཆོས་སྦྱིན་ཅེས་པའི་དངོས་བྱུང་གི་གློག་བརྙན་ཞིག་བཞུགས་སྒར་རྡ་རམ་ས་ལར་དབུ་འབྱེད་བྱས་འདུག་ཁ་སང་ཕྱི་ཚེས་20གི་ཉིན་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་དང་། གློག་བརྙན་གྱི་ནང་གི་མི་སྣ་ཆབ་སྲིད་བཙོན་པ་ཟུར་པ་ལྷ་མོ་སྐྱབས་གཉིས་ཀྱིས་ཐེངས་འདིའི་གློག་བརྙན་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། སྐར་མ་26ཅན་གྱི་དངོས་བྱུང་གློག་བརྙན་འདི་ནི་དབྱིན་ཇིའི་ལུང་པ་གི་གློག་བརྙན་བཟོ་མཁན་ཐེའུ་ཧ་སན་གྱིས་བཟོ་སྐྲུན་བྱས་པ་དང་། བརྗོད་དོན་གཙོ་བོ་ནི་མདོ་སྨད་རྨ་ཆུའི་འབྲོག་པ་ཞིག་བོད་མིའི་རང་དབང་འཐབ་རྩོད་ཀྱི་ནང་དུ་ཇི་ལྟར་ཆ་ཤས་བླངས་པ་དང་། རྒྱ་ནག་གི་བཙོན་འཇུག་སྐབས་མནར་གཅོད་ལ་ཇི་ལྟར་གདོང་ལེན་བྱས་མིན། ད་ལྟའི་བོད་ནང་གི་རང་ལུས་མེར་སྲེག་སྐབས་ཀྱི་གནས་སྐབས་དེའི་ས་གནས་བོད་མིའི་བསམ་ཚུལ་སོགས་ཚུད་ཡོད་པའི་དངོས་བྱུང་གི་གློག་བརྙན་ཞིག་ཡིན་འདུག་གློག་བརྙན་འདིའི་ཁྲོད་ཀྱི་མི་སྣ་གཙོ་བོ་ལྷ་མོ་སྐྱབས་ཀྱིས་བརྗོད་ན། གློག་བརྙན་འདི་ནི་རང་ཉིད་འབྲོག་པ་གི་ཕྱུགས་རྫི་ཞིག་ཡིན་ན་ཡང་། མི་རིགས་ཀྱི་རང་དབང་འཐབ་རྩོད་ལ་ཆ་ཤས་ལེན་པའི་ལས་འགན་ཡོད་པ་གསལ་སྟོན་བྱས་པ་ཅིག་ཡིན་པ་རེད། དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འདི་ནས་བཤད་ཚར་སོང་། གསར་འགྱུར་ལ་གསན་མཁན་རྣམ་པར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་བདེ་མོ།